ད་གཉིས་པ། སོ་སོར་ཕྱེ་སྟེ་བསམ་ཚུལ་ནི། དེ་ལྟར་ལས་དགེ་བ་ལས་བདེ་བ་དང་ལས་མི་དགེ་བ་ལས་སྡུག་བསྔལ་འབྱུང་བར་ངེས་པས། བདག་གིས་ལས་དགེ་སྡིག་ལ་བླང་དོར་མ་བྱས་པར་སྡིག་པ་འབའ་ཞིག་བྱས་ན་ཤི་བའི་འོག་ཏུ་ལས་མི་དགེ་བ་ལས་བདག་པོའི་འབྲས་བུ་དང་། ད་བདག་པོའི་འབྲས་བུ་ཟེར་ཡ་དེ་ཐུན་མོང་གི་ཨ་ནི་མྱང་ཡག་གི་འབྲས་བུ་དེ་རེད་བ། དཔེར་ན་འཛམ་བུ་གླིང་ལ་ཡང་ང་ཚོ་ཚང་མ་སྐྱེས་པ་སྐྱེས་ནས་འཛམ་བུ་གླིང་གི་ད་གང་ལྟར་ཉི་མ་དང་ད་ཅིག་ག་རེ་ཡིན་ནའི་འབྱུང་བ་བཞི་གི་ཐོག་ནས་ང་ཚོ་མྱོང་ཡ་ཞིག་འདུག་བ། ད་ང་ཚོ་དེ་འཛམ་བུ་གླིང་དེ་ཐུན་མོང་གི་ལས་ཀྱིས་བྱུང་བཞག་པའི་བདག་འབྲས་རེད། དེ་ནང་བཞིན་དམྱལ་བ་ཡི་དྭགས་དེ་འདྲ་ཡོད་རེད། འོ་བདག་པོའི་འབྲས་བུ་དང་། རྣམ་སྨིན་གྱི་འབྲས་བུ་ལབ་ཡ་དེ་ཐུན་མོང་གི་མ་ཡིན་པ་སོ་སོ་རང་གི། དཔེར་ན་སོ་སོའི་གཟུགས་པོ་དེ་གཞན་དག་གིས་མྱོང་གི་མ་རེད་བ། སོ་སོའི་གཟུགས་པོ་ལ་ཡང་ཚ་བ་སླེབས་ནས་སྡུག་བསྔལ་དང་ན་ཚ་སླེབས་ནས་སྡུག་བསྔལ་དེ་གཞན་གྱིས་མྱོང་གི་མ་རེད་བ། སོ་སོ་གཅིག་པོས་མྱོང་གི་རེད། འོ་དེ་ཚོ་རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ་བཅས་མྱོང་དགོས་ལ། དེ་ཡང་ལས་མི་དགེ་བ་སྟོབས་ཆེ་བ་ལས་དམྱལ་བ་དང་། འབྲིང་ལས་ཡི་དྭགས་དང་། ཆུང་ངུ་ལས་དུད་འགྲོར་སྐྱེ་བ་ཡིན་བྱས། དེ་ཡང་ད་དམྱལ་བ་ལ་སྐྱེས་ན་སྡུག་བསྔལ་ག་རེ་མྱོང་གི་རེད་ཟེར་ན། ད་སྐྱེས་བུ་ད་ལྟ་དེ་སྔོན་འགྲོ་གི་ལས་འབྲས་ཀྱི་དེ་སྐྱེས་བུ་ཆུང་ངུའི་ལས་འབྲས་ཡིན་ཙང་། དམྱལ་བའི་སྐོར་དེ་ཚོ་ཡོང་གི་ཡོད་རེད། དེ་ཡང་དམྱལ་བར་སྐྱེས་ན་དམྱལ་ཁམས་བཞི་ལས་དང་པོ་ཚ་དམྱལ་བརྒྱད་དེ། ཡང་སོས་ཐིག་ནག་བསྡུས་འཇོམས་ངུ་འབོད་ངུ་འབོད་ཆེན་པོ་ཚ་བ་རབ་ཚ་མནར་མེད་ཀྱི་སྡུག་བསྔལ་མྱོང་། དེ་དག་ལས་དང་པོ་ཡང་སོས་སུ་སྐྱེས་ན། ལྕགས་སྲེག་ས་གཞིའི་སྟེང་མེ་སྟག་འབར་བའི་ཀློང་དུ་ཡང་སོས་པའི་སེམས་ཅན། ཡང་སོས་ཟེར་མཁན་གྱི་དམྱལ་བ་དེ་ལ་ཡོད་པའི་སེམས་ཅན་དེ་ལ་ཡང་སོས་པའི་སེམས་ཅན་ལབ་རེད། ཁ་བ་དང་བུ་ཡུག་འཚུབ་པ་ལྟ་བུ་གྲངས་མེད་པ་ལས་ནག་པོའི་དབང་གིས་འདུས་ནས་ཕན་ཚུན་དགྲ་མི་ཤ་བོ་མཐོང་བ་ལྟ་བུར་མཐོང་ནས་ཕན་ཚུན་ཁོང་ཁྲོས་སེམས་བསྐྱེད་དེ། ལས་ལས་བྱུང་བའི་མཚོན་ཆ་བསམ་གྱིས་མི་ཁྱབ་པ་ལག་ཏུ་ལོན་པས་གཅིག་གིས་གཅིག་ལ་བརྡེགས་ནས་ཐམས་ཅད་ཀྱང་ཤི་བ་དང་། ཡང་ནམ་མཁའ་ནས་ཡང་སོས་པར་གྱུར་ཅིག་ཅེས་པའི་སྒྲ་གྲགས་མ་ཐག་ཐམས་ཅད་ཡང་སོས་ནས་ཡར་ལངས་ཏེ་སྔར་བཞིན་འཐབ་པ་སོགས་ཤི་སོས་རེས་མོས་བྱས་པའི་སྡུག་བསྔལ་མྱོང་། ད་ཡང་སོས་ལ་ཡང་སྡུག་བསྔལ་མྱོང་སྟངས་དེ་དེ་བྱས། ད་དེ་གཞུག་ག་རེ་ཐིག་ནག་ཐིག་ནག་ལ་སྡུག་བསྔལ་མྱོང་སྟངས་གཉིས་པ། ཡང་དེ་ལས་ཐིག་ནག་ཏུ་སྐྱེས་ན་དེར་སྐྱེས་པའི་སེམས་ཅན་རྣམས་དམྱལ་སྲུང་རྣམས་ཀྱིས་ལུས་མགལ་དུམ་ལྟར་འགྱེལ། ལུས་ཀྱི་ཟུར་བཞི་ལ་སོགས་པ་དུ་མར་ཐིག་ནག་པོ་བཞི་བརྒྱད་16ལ་སོགས་པ་བཏབ་པའི་སྟེང་དུ་མཚོན་ཆ་ལྕགས་ཀྱི་སོག་ལེ་མེ་འབར་བས་གཤོག་ཅིང་གཅོད་པ་སོགས་ཀྱི་སྡུག་བསྔལ་མྱོང་ས། ཐིག་ནག་ཟེར་དེ་ལ་སྡུག་བསྔལ་མྱོང་སྟངས་དེ་དེ་བྱས། ད་གསུམ་པ་བསྡུས་འཇོམས་སུ་སྐྱེས་ན་དེར་སྐྱེས་པའི་སེམས་ཅན་རྣམས་ཕན་ཚུན་འདུས་ནས་གཅིག་ཏུ་གནས་པ་ན་རི་ར་དོང་ཅན་དང་ལུག་གདོང་ཅན་གྱི་བར་དུ་འཚིར་བ་སོགས་ཀྱི་སྡུག་བསྔལ་མྱོང་། བཞི་པ་ངུ་འབོད་དུ་སྐྱེས་ན་ལྕགས་སྲེག་གི་ཁང་པ་སྒོ་མེད་པ་མེ་འབར་བའི་ནང་དུ་བསྲེག་ཅིང་སྡུག་བསྔལ་བ། འདི་ནས་ཐར་པའི་དུས་མི་འོང་སྙམ་དུ་འོ་དོད་དྲག་པོ་འབོད་པའི་སྡུག་བསྔལ་མྱོང་། ལྔ་པ། ངུ་འབོད་ཆེན་པོར་སྐྱེས་ན་ལྕགས་ཁང་ཉིས་རིམ་གྱི་ནང་དུ་བཅུག་ནས་ཐོ་བ་ལ་སོགས་པས་བརྡེག་ཅིང་བསྲེག་པར་བྱེད་པའི་སྡུག་བསྔལ་མྱོང་། དྲུག་པ། ཚ་བར་སྐྱེས་ན་ལྕགས་ཟངས་དཔག་ཚད་དུ་མར་ཁྲོ་ཆུ་ཁོལ་མ་བླུགས་པའི་ནང་དུ་ཚོས་ཅིང་བསྲེག་པའི་སྡུག་བསྔལ་མྱོང་། བདུན་པ། རབ་ཏུ་ཚ་བར་སྐྱེས་ན་ལྕགས་ཀྱི་ཁྱིམ་མེ་འབར་བའི་ནང་དུ་ལྕགས་ཀྱི་གསལ་ཤིང་རྩེ་གསུམ་པ་མེ་འབར་བས་རྐང་མཐིལ་གཉིས་དང་འོག་སྒོ་ནས་འཛུགས་ཤིང་ཕྲག་པ་གཉིས་དང་སྤྱི་བོ་ནས་ཐལ་མར་འབྱིན་པ་དང་། ཁྲོ་ཆུ་བསྐོལ་བ་ཁར་བླུགས་ནས་ཁ་དང་ལྐོག་མ་རྒྱུ་མ་སོགས་ཚིག་ནས་རོ་སྨད་ནས་བྱུང་བ་སོགས་ཀྱི་སྡུག་བསྔལ་མྱོང་། བརྒྱད་པ། མནར་མེད་དུ་སྐྱེས་ནའང་ད། དམྱལ་བའི་དམྱལ་ཁམས་18ཀྱི་ནང་ནས་སྡུག་ཤོས་ཚ་དམྱལ་བརྒྱད། ཚ་དམྱལ་བརྒྱད་ཀྱི་ནང་ནས་ཀྱང་སྡུག་ཤོས་དེ་ད་མནར་མེད་རེད་བ། མནར་མེད་དུ་སྐྱེས་ན་ལྕགས་ཀྱི་ཁང་པ་མེ་འབར་བའི་ནང་དུ་ཆུད་པ་ལ་ཕྱོགས་བཞི་ནས་རླུང་ཆེན་པོས་བུས་པས། དམྱལ་བའི་ལུས་དང་མེ་གཉིས་དབྱེར་མེད་དུ་གྱུར་པ་ལྟ་བུར་བསྲེག་པའི་སྡུག་བསྔལ་སོགས་སྡུག་བསྔལ་དཔག་ཏུ་མེད་པ་མྱོང་བྱས། དེ་ལྟ་བུའི་སྡུག་བསྔལ་མྱོང་བའི་ཚེ་ཚད་ཀྱང་ཡང་སོས་སྐབས་མི་ལོ་ཁྲག་ཁྲིག་གཅིག་ནས་ཐེར་འབུམ་ཆེན་པོ་དྲུག་སོགས་ཀྱི་དུས་ཡུན་ལ་སྡུག་བསྔལ་མྱོང་དགོས་པར་བསྒོམ་མོ། ད་དངོས་གནས་དམྱལ་བ་ལ་སྐྱེས་ན་ད་དཔེ་རང་ས་ཡ་རེད་འདུག་བ། བྱས་ཙང་ཀ་དེ་གར་ས་དེ་སྤྱོད་འཇུག་གི་ནང་ལ་སྤྱོད་འཇུག་ལེའུ་གཉིས་པ། སྤྱོད་འཇུག་ལེའུ་གཉིས་པ་དེ་དངོས་གནས་བྱས་ན་ད་ཅིག་གི་གར་སོང་རེད། ཡན་ལག་བདུན་ཆ་ཚང་བ་ རྒྱས་བསྡུས་སྙོམས་པོ་འདྲ་ཅིག་བརྩམ་དགོས་རེད་དེ། དེ་མ་བརྩམས་པ་བྱས་ནས། བཤགས་པའི་ཡན་ལག་དེ་ཤུགས་ཆེན་པོ་གསུངས་འདུག་བ། ད་དེ་གསུང་དགོས་ཡ་རྒྱུ་མཚན་འདི་ཡིན་ས་རེད་བ། འགྲོ་བ་སེམས་ཅན་རྣམས་ལ་ཞི་བ་ལྷ་གིས་སྙིང་རྗེ་གི་ཐོག་ནས་ཅིག་སྒོམ་ཡོང་དུས། འགྲོ་བ་སེམས་ཅན་འདི་གས་དེ་དམྱལ་བ་ལ་སྐྱེ་བ་ཡིན་ན། ད་དཔེ་མ་སྲིད་སྡུག་བསྔལ་མྱོང་གི་རེད་བསམ་དེ་མཁྱེན་གྱི་ཡོད་ཙང་བཟོད་གླགས་མེད་པའི་ཐོག་ནས་འགྲོ་བ་སེམས་ཅན་དམྱལ་བ་ལ་མ་སྐྱེ་ལ་སྡིག་པ་འདི་གས་དེ་སྤང་དགོས་པ་རེད། དེ་ལ་ཡང་བཤགས་པ་བྱེད་ཡ་གལ་ཆེན་པོ་ཡིན་ཙང་སྡིག་བཤགས་ཀྱི་ལེའུ་ཟེར་མཚན་འདི་བཏགས་འདུག་བ། སྡིག་པ་བཤགས་པ་དེ་རྒྱས་པོ་ཞེ་པོ་གསུངས་ན་འདི་ནང་ལ་ཡང་གསུངས་འདུག་བ། དམྱལ་བ་ལ་སྐྱེ་བ་ཡིན་ན་དཔེ་བསགས་ཀྱི་རེད་ད། ལན་གཅིག་དམྱལ་བ་ལ་སྐྱེས་ན་དེ་ནས་ཐོན་ཡ་ཁག་པོ་ཞེ་པོ་རེད་གསུངས་འདུག་བ། བྱས་ཙང་ད་ང་རང་ཚོ་ཡིན་ན་ཡང་ཨ་ལས་ལམ་སང་སངས་རྒྱས་ཀྱི་ས་ལ་ལམ་སང་བགྲོད་མ་ཐུབ། ཐར་པ་ཟེར་མཁན་དེ་ལམ་སང་ཐོབ་མ་ཐུབ། ཡིན་ན་ཡང་དམྱལ་བ་ལ་མ་སྐྱེ་ཡ། ངན་སོང་གསུམ་ལ་མ་སྐྱེ་ཡ་གི་ཤུགས་དེ་དང་པོ་རྒྱག་དགོས་རེད་ད། ངན་སོང་གསུམ་ལ་ཅིག་སྐྱེས་ཚར་ན་སྡུག་བསྔལ་མྱོང་དགོས་པའི་སྒང་ལ་ཐར་ཁག་པོ་ཡང་ད་ག་རང་སྐྱེས། དེ་ནས་ད་ག་རང་སྐྱེས། འོ་ད་དེ་དཔེ་བསགས་ཡ་རེད་འདུག་བ། དེ་ང་ཚོ་གཟབ་གཟབ་གནང་དགོས་རེད། སྡུག་བསྔལ་མྱོང་དགོས་པའི་སྒོམ་མོ། ཡང་གཉིས་པ་ཉེ་འཁོར་བའི་དམྱལ་བར་སྐྱེས་ན། དེ་ལ་ཡང་དུ་མ་ཡོད་པ་ལས་མེ་མུར་གྱི་འོབས་སུ་སླེབས་ན། མེ་མུར་སྤུ་ནུབ། ཉེ་འཁོར་བའི་དམྱལ་བ་ཟེར་དེ་ཚ་དམྱལ་དང་ཉེ་པོ་ཡོད་རེད། དེ་ཡིན་ཙང་གཉིས་པ་དེ་ལ་ཉེ་འཁོར་བ་དེ་སླེབས་ཀྱི་འདུག་བ། གྲང་དམྱལ་དེ་མ་སླེབས་པ་བྱས་ཉེ་འཁོར་བ་སླེབས་ཡ་དེ་ཚ་དམྱལ་དང་ཉེ་པོ་ཡོད་པ་གསུང་གི་ཡོད་རེད། དེ་ལ་ཡང་དུ་མ་ཡོད་པ་ལས་མེ་མུར་གྱི་འོབས་སུ་སླེབས་ན། མེ་མུར་སྤུ་ནུབ་ཙམ་ལ་རྐང་པ་བྱིང་སྟེ་ཤ་ཐམས་ཅད་བསྲེགས་པ་སོགས་ཀྱི་སྡུག་བསྔལ་མྱོང་བ་དང་། དེ་ནས་རོ་མྱགས་ཀྱི་འདམ་དུ་སླེབས་པ་ན་གནས་དེར་བརྒྱལ་ནས་མགྲིན་པ་མན་བྱིང་སྟེ་འབུ་མཆུ་རྣོན་གྱིས་པགས་པ་ཤ་དང་རྒྱུས་པ་དང་རུས་པ་རྣམས་འདྲུ་བར་བྱེད་པ་སོགས་ཀྱི་སྡུག་བསྔལ་དང་། དེ་ནས་སྤུ་གྲིའི་ལམ་དུ་སླེབས་པ་ན་ཤ་དང་པགས་པ་གཅོད་པ་སོགས་ཀྱི་སྡུག་བསྔལ་དང་། དེ་ནས་རལ་གྲི་ལོ་མ་ཅན་གྱི་ནགས་ཚལ་དུ་སླེབས་པ་ན་རལ་གྲིའི་ཡན་ལག་དང་ཉིང་ལག་གཅོད་པའི་སྡུག་བསྔལ་དང་། ཤལ་མ་ལི་ཡི་སྡོང་པོ་ལ་འབབ་འཛེག་བྱས་པ་ན་ཚེར་མས་ཤ་དང་པགས་པ་གཤགས་པ་སོགས་ཀྱི་སྡུག་བསྔལ་དང་། དེ་ནས་ཆུ་ཀླུང་རབ་མེད་ཀྱི་ནང་དུ་ལྷུང་བ་ན་སྟེང་འོག་ཏུ་འགྲོ་ཞིང་སྲེག་པར་བྱེད་པ་སོགས་ཀྱི་སྡུག་བསྔལ་མྱོང་བ་སྒོམ་མོ། ད་དེ་ནས་གསུམ་པ། གྲང་དམྱལ་དུ་སྐྱེས་ན་བརྒྱད་ཡོད་པ་སྟེ། ཆུ་བུར་ཅན་དང་ཆུ་བུར་རྡོལ་བའི་ཁྱད་པར། སོ་ཐམ་པ། ཀྱི་ཧུད་ཟེར་བ། ཨ་ཆུ་ཟེར་བ། ཨུཏྤལ་ལྟར་གས་པ། པདྨ་ལྟར་གས་པའི་ཁྱད་པར། པདྨ་ལྟར་གས་པ་ཆེན་པོའི་ཁྱད་པར་རོ། དེ་དག་ལས་དང་པོ་ཆུ་བུར་ཅན་དུ་སྐྱེས་ན་འོག་གཞི་ཐམས་ཅད་འཁྱགས་རོམ་དང་། སྟེང་ཐམས་ཅད་བུ་ཡུག་འཚུབས་པའི་ནང་དུ་ཆུད་ནས་ལུས་ལ་ཆུ་བུར་བྱུང་བའི་སྡུག་བསྔལ་མྱོང་བ་དང་། གཉིས་པ། ཆུ་བུར་རྡོལ་བ་ནི་དེ་ལས་ཀྱང་གྲང་བའི་ཆུ་བུར་རྡོལ་བའི་སྡུག་བསྔལ། གསུམ་པ། དེ་ནས་ཀྱི་ཧུད་ཟེར་བའི་སྡུག་བསྔལ། བཞི་པ། ཨ་ཆུ་ཟེར་བའི་སྡུག་བསྔལ། ལྔ་པ། སོ་ཐམ་པ་ནི་སྐད་ཀྱང་འདོན་མི་ནུས་པའི་སྡུག་བསྔལ། དྲུག་པ། ཨུཏྤལ་ལྟར་གས་པ་ནི་ལྷགས་པ་ཆེན་པོ་བཏབ་པས་ལུས་སྔོན་པོར་སོང་བའི་སྡུག་བསྔལ། བདུན་པ། པདྨ་ལྟར་གས་པ་ནི་སྔོན་པོ་ལས་ཀྱང་ཐལ་ཏེ་དམར་པོར་གྱུར་ནས་ཁ་10འམ་དེ་ལས་མང་བར་གས་པའི་སྡུག་བསྔལ། བརྒྱད་པ། པདྨ་ལྟར་གས་པ་ཆེན་པོའི་ཁྱད་པར་ནི། ད་གིན་གྱི་ཆུ་བུར་རྡོལ་ནས་ཁ་10དང་དེ་འདྲས་ཁ་གས་བསྡད་པ་དེ་བརྒྱ་དང་སྟོང་ལ་སོགས་པ་གས་ཀྱི་འདུག་བ། པདྨ་ལྟར་གས་པ་ཆེན་པོའི་ཁྱད་པར་ནི་ཁ་100འམ་1000ལ་སོགས་པར་གས་པའི་སྡུག་བསྔལ་དཔག་མེད་མྱོང་བར་སྒོམ་མོ་བྱས། བཞི་པ། ཉི་ཚེ་བའི་དམྱལ་བ་སྐྱེས་ན། ཉི་ཚེ་བའི་དམྱལ་བ་ཟེར་ཡ་དེ། ཨ་ནི་དམྱལ་ཁམས་ནང་ལ་ཡོད་རེད། ང་རང་ཚོ་མི་གི་ལུང་པ་རྒྱ་མཚོ་གི་མཐའ་དེ་བ་ཨ་ནི་ཡོང་གི་ཡོད་ལབ་དགོས་པ་རེད། ཡང་བཞི་པ་ཉི་ཚེ་བའི་དམྱལ་བ་སྐྱེས་ན་དགེ་འདུན་སྲུང་གི་རྟོགས་བརྗོད་ལྟར། ཉི་ཚེ་བའི་དམྱལ་བར་སྐྱེས་པའི་སེམས་ཅན་ལ་ཉིན་མོ་སྡུག་བསྔལ་མྱོང་ཞིང་མཚན་མོ་བདེ་བར་རོལ་བ་དང་། ཡང་ལ་ལ་ཉིན་མོ་བདེ་བར་རོལ་ཡང་མཚན་མོ་སྲིན་པོ་འཇིགས་སུ་རུང་བ་ལ་སོགས་ལ་བརྟེན་ནས་སྡུག་བསྔལ་མྱོང་བ་སོགས། དེ་ག་འདྲས་སེ་ཡོང་གི་ཡོད་རེད་ལབ་ན། དགེ་བའི་བཤེས་གཉེན་རྣམས་ཀྱིས་གསུང་ཡ་ལ། དཔེར་ན་ང་ཚོ་སོ་ཐར་བྱང་སེམས་རྡོ་རྗེ་ཐེག་པའི་ཚུལ་ཁྲིམས། དཔེར་ན་ཉི་མ་གཅིག་གི་ཐེག་ཆེན་གསོ་སྦྱོང་འདྲ་བོ། ཡང་ན་ཉི་མ་གཅིག་གི་ཨ་ནི་ཚུལ་ཁྲིམས་ཁས་ལེན་འདྲ་བོ་དེ་ཚོ། ཉིན་གུང་ཚུལ་ཁྲིམས་ཡག་པོ་མ་སྲུང་། དགོང་དག་ཚུལ་ཁྲིམས་ཡག་པོ་སྲུང་དེ་འདྲས། སྐབས་རེ་དགོང་དག་ཚུལ་ཁྲིམས་ཡག་པོ་སྲུང་། ཉིན་གུང་ཚུལ་ཁྲིམས་ཡག་པོ་མ་སྲུང་། འོ་དེ་འདྲས་བྱས་སོང་ན། འོ་ད་ལྟ་ཉི་ཚེ་བའི་དམྱལ་བ་སྐྱེས་ནས་ཉིན་གུང་སྐྱིད་པོ་ཡོང་ཡ། སྐབས་རེ་དགོང་དག་སྐྱིད་པོ་ཡོང་། ཉིན་གུང་སྡུག་བསྔལ་ཡོང་ཡ་དེ་ཡོང་གི་རེད་ཟེར། དེ་འདྲས་རེད་འདུག་བ། ལས་བསགས་སྟངས་དེ། སྡུག་བསྔལ་སྣ་ཚོགས་མྱོང་བ་སྒོམ་མོ། ཡང་ཡི་དྭགས་སུ་སྐྱེས་ན་བཀྲེས་སྐོམ་སོགས་ཀྱི་སྡུག་བསྔལ་མྱོང་དགོས། ཡང་དུད་འགྲོར་སྐྱེས་ན་གཅིག་ལ་གཅིག་ཟ་བ་དང་བཀོལ་ཞིང་སྤྱོད་པ་སོགས་ཀྱི་སྡུག་བསྔལ་མྱོང་དགོས། དེ་བས་ན་བདག་གིས་ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་ཐོག་མར་སྡིག་པ་མི་དགེ་བའི་ལས་སྔར་བསགས་པ་རྣམས་གཉེན་པོ་སྟོབས་བཞི་སྟེ། རྟེན་གྱི་སྟོབས་དང་རྣམ་པར་སུན་འབྱིན་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས་བཅས། སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས། ད་ལྟ་ཁྱེད་རང་ཚོ་འདི་ཐུགས་ལ་ཅིག་བཞག་འདུག་བ། ཉི་མ་རེ་རེ་གི་ནང་ལ་དགོང་དག་མ་ཉལ་གོང་ལ་ཡ་ཨ་ནི་གཉེན་པོ་སྟོབས་བཞི་གི་ཉམས་ལེན་དེ་དྲན་གསོ་བཏང་ནས། ཨ་ནི་བཛྲ་ས་ཏྭ་ཨ་ནི་མ་མཐའ་ཡིན་པའི་21་རྟག་པར་བགྲངས་ན་སྡིག་པ་ཡར་འཕེལ་གྱི་མ་རེད་ལབ་པ་རེད། ད་དེ་ནས་རྡོར་སེམས་སྒོམ་བཟླས་དང་འབྲེལ་ནས་བཛྲ་ས་ཏྭ་1000་ཁ་སྐོང་དང་བཅས་པ་ཡག་པོ་བགྲངས་ན་ཨ་ནི་རྩ་ལྟུང་ཡན་ཆད་ཨ་ནི་སྡིག་པ་དག་གི་ཡོད་རེད། དེ་འདྲ་གསུང་གི་ཡོད་རེད། དེ་ཡིན་ཙང་ང་ཚོ་འདི་ཉམས་ལེན་བྱེད་དགོས་རེད། གཞན་ཡང་མ་ཎི་འདྲ་པོ་དེ་འདྲའི་བགྲངས་པ་ཡིན་ན་ཡང་སྡིག་པ་ཞེ་པོ་ཅིག་དག་གི་ཡོད་རེད། སྨྱུང་གནས་དང་འབྲེལ་ནས་མ་ཎི་འདི་བགྲངས་པ་ཡིན་ན་སྡིག་པ་ཞེ་པོ་དེ་འདྲས། ད་ངས་ཞུ་གི་སྨྱུང་གནས་ཆོ་ག་འདོན་དུས་རྒྱས་པ་དེ་ཞུ་གི་རེད་བ། མདོར་བསྡུས་ནས་ཞུས་ན་རྒྱལ་དབང་སྐལ་བཟང་རྒྱ་མཚོས་ཀྱིས་སྨྱུང་གནས་དང་འབྲེལ་ནས་མ་ཎི་ལན་གཅིག་བསགས་པ་ཡིན་ན་ཡང་བསྐལ་པ་40000་གི་སྡིག་པ་ཨ་ནི་དག་གི་ཡོད། ད་དེ་ཟེར་དུས་ཙམ་པ་ད་ཞེ་པོ་རེད་བ། སྨྱུང་གནས་ཡིན་གཅིག་མིན་གཅིག་ཆ་མང་པོ་བསྡད་ཐུབ་ན་ཡག་པོ་རེད། བསྡད་མ་ཐུབ་ན་ཡང་ཆ་གཅིག་བསྡད་ན་འགྲིག་གི་རེད། ཆ་གཅིག་ལ་ཉི་མ་གཉིས་རེད་བ། ཚེས་པ་14་དང་15། ཨོ་ཚེས་པ་14་དང་15་གཉིས་དེ་ལ་སྨྱུང་གནས་ཅིག་བསྡད། དེ་དུས་དཀའ་ལས་ཏོག་ཙམ་བརྒྱབ་བཞག་ན་ཨ་ནི་སོ་སོས་ཀྱི་སྐྱེ་བ་སྔ་མ་བསྐལ་པ་40000་ལ་བསགས་བཞག་པའི་སྡིག་པ་འདི་གའི་དེ་ཡང་དག་སོང་ན་དེ་ལ་དཔག་པའི་སྡུག་བསྔལ་མང་མྱོང་མི་དགོས་པ་ཡོང་གི་རེད་བ། བྱས་ཙང་དེ་ཡིན་དུས་ལས་འབྲས་བསམ་བློ་ཡག་པོ་བཏང་ཡིན་ན་སྨྱུང་གནས་དང་དེ་ཚོ་ཉམས་ལེན་བྱེད་ཡ་དེ་ཚོ་དང་ཨ་ནི་ད་ལྟ་སྔགས་གསོག་ཡ་དེ་ཚོ་གལ་ཆེན་པོ་རེད་ཤག་དེ་རེད། དེ་རེད། ད་གལ་ཆེ་ཤོས་དེ་གཉེན་པོ་སྟོབས་བཞི་ཚང་བ་དེ་དགོས་ཀྱི་ཡོད་རེད་དེ། ཕྱིན་ཆད་ཀྱང་སྡིག་པའི་ལས་རྣམས་ཕྲ་ཞིང་ཕྲ་བ་ནས་སྤང་བ། དགེ་བའི་ལས་བཟང་པོ་རྣམས་ཕྲ་ཞིང་ཕྲ་བ་ནས་ལེགས་པར་བསྒྲུབས་ཏེ། ལས་འབྲས་ལ་བླང་དོར་ཉམས་ལེན་ཚུལ་བཞིན་དུ་བྱ་སྙམ་དུ་བསྒོམ་མོ། གཉིས་པ་ཐུན་མཚམས་སུ་ཇི་ལྟར་བྱ་བ་ནི་སྔར་བཤད་པ་བཞིན་དང་། སྙིང་འདོད་ནི་འགྲོ་བའི་ཚེ་ན་ལས་འབྲས་དྲན་པར་བྱ། འཆག་པའི་ཚེ་ན་ལས་འབྲས་དྲན་པར་བྱ། ཉལ་བའི་ཚེ་ན་ལས་འབྲས་དྲན་པར་བྱ། འདུག་པའི་ཚེ་ན་ལས་འབྲས་དྲན་པར་བྱ། ཞེས་པ་ལྟར་དྲན་པར་བྱས་ཏེ་དགེ་སྡིག་ལ་བླང་དོར་ལག་ལེན་དངོས་སུ་བསྟར་བར་བྱའོ་གསུངས། འོ་ད་འདི་ཡན་ཆད་ཀྱི་ལས་འབྲས་ཀྱི་སྐོར་དེ་གྲུབ་པ་བྱས། ད་འདི་ཁྱེད་རང་ཚོ་རང་སྦྱོང་གནང་། ཨ་ནི་ཡང་སང་ཉིན་ང་ཚོ་ཞོགས་ཀས་སྒོམ་ཏོག་ཙམ་སྐྱོན། ད་ད་ལྟ་འདི་སྐར་མ་50་ཅིག་འདུག་ད། སྔོན་འགྲོ་ཆོས་ལྔ་པ་འཁོར་བའི་ཉེས་དམིགས་དེ་ནས་ཏོག་ཙམ་ཞུ་གི་ཡིན་ད། ལྔ་པ་འཁོར་བའི་ཉེས་དམིགས་ལ་བློ་སྦྱོང་ཚུལ་ལ་གཉིས། སྤྱི་བཤད་དང་བློ་སྦྱོང་ཚུལ་དངོས་སོ། ད་སྤྱི་བཤད་དེ་ཡག་པོ་ཅིག་གསན་ཤོག་ཨ། འདི་ནང་ལ་ངས་གནད་འགག་མང་པོ་ཅིག་ཞུས་བཞག་ཡོད། དང་པོ་ནི། འཁོར་བའི་ཉེས་དམིགས་བློ་སྦྱོང་བའམ། ངེས་འབྱུང་གི་ཆོས། བྱས་ཙང་ང་རང་ཚོ་ནམ་རྒྱུན་བློ་ལྡོག་རྣམ་བཞི་གསུངས་པའི་སྐབས་ལ། འཁོར་བའི་ཉེས་དམིགས་ཟེར་ཐ་སྙད་དེ་བེད་སྤྱོད་བཏང་གི་འདུག་བ། སྐྱེས་བུ་གསུམ་གྱི་ལམ་རིམ་གསུངས་པའི་སྐབས་ལ་ངེས་འབྱུང་གི་ཆོས་ཟེར་ནས་ཐ་སྙད་བེད་སྤྱོད་བཏང་གི་འདུག་བ། དོན་དག་དེ་གཅིག་རེད་ད། རེད་བ། དངོས་གནས་དྲང་གནས་ཐ་སྙད་ཆ་ཚང་གི་ཐོག་ནས་བཤད་ན་ངེས་འབྱུང་ལབ་ཡ་དེ་ཡག་ཡོད། ངེས་འབྱུང་ནང་ལ་གཉིས་ཡོད་རེད། འཁོར་བའི་ཉེས་དམིགས་བསམ་ནས་སྐྱོ་བ་སྐྱེ་ཡ་གཅིག་ཐར་པའི་ཕན་ཡོན་བསམ་ནས་ཐར་པ་དོན་དུ་གཉེར་བའི་བློ་སྐྱེ་བ་གཅིག་གཉིས་ཡོད་རེད། འཁོར་བའི་ཉེས་དམིགས་བསམ་པ་གཅིག་པོ་ལབ་ན་ཡ་གཅིག་མ་གཏོགས་ཡོང་གི་མི་འདུག་བ། ད་ཡིན་ན་ཡང་ཁྱད་ག་ཡོད་མ་རེད། དོན་དག་དེ་ཚང་དགོས་ཀྱི་ཡོད་རེད། གང་ལྟར་མཁྱེན་སོང་ཨ། བློ་ལྡོག་རྣམ་བཞི་གི་ཐོག་ནས་བཤད་ན་ཐ་སྙད་འདི་ག་རེ་བཏགས་རེད། འཁོར་བའི་ཉེས་དམིགས། སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཐོག་ནས་བཤད་ཡ་ཡིན་ན་ག་རེ་གསུང་གི་ཡོད་རེད། ངེས་འབྱུང་། ལམ་གཙོ་རྣམ་གསུམ་གྱི་ཐོག་ནས་སྐད་ཆ་བཤད་ན་ཡང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ལ་ལམ་གཙོ་རྣམ་གསུམ་ལབ་རེད་བ། དེ་ཡིན་པ་ཡིན་དུས་ངེས་འབྱུང་ཟེར་ཐ་སྙད་དེ་སླེབས་ཀྱི་ཡོད་རེད། འོ་ད་འདུག་ཟིན་ད། འཁོར་བའི་ཉེས་དམིགས་བློ་སྦྱོང་བའམ། ངེས་འབྱུང་གི་ཆོས་འདི་བྱས། ད་ཆོས་འདི་གི་གནད་འགག་ག་རེ་རེད། ཆོས་དེ་ལ་ཡང་ཐོས་བསམ་སྒོམ་གསུམ་བྱས་ན། གནད་འགག་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད་ཟེར་ན། ཆོས་འདི་ཡི་གནད་དོན་གཙོ་བོ་ནི། ད་གཟིགས་ཨ། ད་ཡག་པོ་གཟིགས་ཨ། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལ་ཞེ་པོ་གསུངས་ཡོད་རེད་ད། གཅིག་གིས། ཞིང་གི་མཐུ་ལ་བརྟེན་པ་འགའ་རེ། ཨ་ནི་ཞིང་སྟོབས་ཀྱིས་རང་གི་དགེ་བ་བྱས་པ་དེ་ཐར་པའི་རྒྱུ་རུ་འགྲོ་བ་ཡོད། དེ་འདྲའི་ཞིང་གི་མཐུ་ལ་མ་བརྟེན་པ་བྱས་སོ་སོ་རང་གི་སྒོ་གསུམ་གྱི་བྱ་སྤྱོད། ལྷག་པར་དུ་བསམ་བློ་གི་ཐོག་ནས་སྐད་ཆ་བཤད་ན། ཐར་པའི་རྒྱུ་ལ་འགྲོ་བ་ལ་ངེས་འབྱུང་གི་བསམ་པ་ངེས་པར་དུ་དགོས་རེད་གསུངས་རེད། ངེས་འབྱུང་གི་བསམ་པ་མེད་ན་རང་གིས་བྱས་པའི་དགེ་བ་དེ་ཐར་པའི་རྒྱུ་ལ་འགྲོ་ཡ་དེ་ནི་ཡོད་མ་རེད་གསུངས་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དངོས་གནས་དྲང་གནས་ངེས་འབྱུང་ཟེར་མཁན་གྱི་བསམ་པ་ཟེར་མཁན་དེ་ད་ཞེ་པོ་གལ་ཆེན་པོ་རེད། དེ་མེད་ན་འཁོར་བ་ནས་འཁོར་བ། འཁོར་བ་ནས་འཁོར་བ་རྐྱང་རྐྱང་ལ་སྐྱེ་བ་ལེན་ནས་སྡུག་བསྔལ་མྱོང་ནས་འགྲོ་བསྡད་དགོས་འདུག་བ། བྱས་ཙང་འདི་ཡིན་དུས་ད་ཡག་བསྡད་ཟེར་ཡ། འཁོར་བའི་ཉེས་དམིགས་བློ་སྦྱོང་བ། ངེས་འབྱུང་གི་ཆོས་འདི་ཡི་གནད་དོན་གཙོ་བོ་ནི། འཁོར་བའི་ཉེས་དམིགས་མ་བསམ་པའི་རྐྱེན་གྱིས་གསུངས་སོང་བ། འཁོར་བའི་ཉེས་དམིགས་མ་བསམ་པའི་རྐྱེན་གྱིས་འཁོར་བ་སྤྱི་དང་བྱེ་བྲག་ལ་ཆགས། ད་དེ་རེད། འཁོར་བ་སྤྱི་དང་བྱེ་བྲག་ལ་ཆགས་པ་སྐྱེ་བསྡད་ཀྱི་ཡོད་རེད། ད་དེ་ཆགས་པ་སྐྱེ་ཡོང་དུས་ག་རེ་བྱེད་དགོས་པ་རེད། ཆགས་ཏེ་འཁོར་བར་སྐྱེ་བ་བླངས་ཏེ་སྡུག་བསྔལ་མྱོང་བ་དང་། འཁོར་བའི་ཉེས་དམིགས་བསམ་ན་འཁོར་བ་སྡུག་བསྔལ་གྱི་རང་བཞིན་དུ་མཐོང་སྟེ། འཁོར་བ་ལ་སྐྱོ་བ་སྐྱེས་ནས་འཁོར་བའི་ཕུན་ཚོགས་ལ་མ་ཆགས་པར། དེ་ལ་ངེས་པར་འབྱུང་སྟེ། ཐར་པ་དོན་གཉེར་གྱི་བློ་ཡང་དག་པ་སྐྱེ་བས་ན། ཆོས་འདི་སྒོམ་དགོས་ལ། སྤེལ་ཚིག་གི་རྟགས་སྐྱོན། དེ་ཟེར་དུས་ངེས་འབྱུང་གི་ཆོས། འཁོར་བའི་ཉེས་དམིགས་ཀྱི་ཆོས་དེ་སྒོམ་མ་བརྒྱབ་ན། ད་དངོས་གནས་དྲང་གནས་འཁོར་བ་ལས་ཐར་ཡག་གི་རེ་བ་འདྲ་དེ་ཁྱོན་ནས་མི་འདུག་བ། ད་ཞིང་སྟོབས་ཀྱི་བསོད་ནམས་འདྲ་པོ་དེ་ཚོ་ཏོག་ཙམ་ཏོག་ཙམ་དེ་མ་གཏོགས་རེ་བ་ཁོ་རང་མི་འདུག་དེ་ཡིན་པ་ཡིན་དུས་སྒོམ་དགོས་ལ། འོ་ན་འཁོར་བའི་ཉེས་དམིགས་ངེས་འབྱུང་སྒོམ་ན་ཕན་ཡོན་ག་རེ་ཟེར་ན། དེ་བསྒོམས་པའི་ཕན་ཡོན་ལ། གནས་སྐབས་སུ་ཚེ་འདི་ཙམ་མ་ཟད་སྐྱེས་བུ་ཆུང་ངུའི་སྐབས་སུ་ཐོབ་བྱར་བཟུང་བའི་བདེ་འགྲོ་ལྷ་དང་མིའི་དབང་ཕྱུག་སོགས་འཁོར་བ་མཐའ་དག་སྡུག་བསྔལ་བའི་རང་བཞིན་དུ་མཐོང་ནས་ལྡོག་བྱར་བཟུང་བ་དང་། འོ་ད་དེ་རེད། པའི་འཁོར་བ་ཐམས་ཅད་ཨ་ནི་སྡུག་བསྔལ་བའི་རང་བཞིན་ལ་མཐོང་ནས་སྤང་དགོས་འདུག་ཟེར་ཡ་ཅིག་བཟུང་། སྤང་བྱར་བཟུང་ཐུབ་པ། དེ་ལ་བརྟེན་ནས་དེ་ལས་ངེས་ལེགས་ཐར་པའམ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་པ་དེ་ཡིན། འོ་ད་དེ། དེ་བས་ན་སྟོན་པ་བཀའ་དྲིན་ཅན་གྱིས་འཁོར་བ་ལ་ངེས་པར་འབྱུང་བའི་ཆོས་འདི་ཤིན་ཏུ་གལ་ཆེན་དུ་བྱས་ནས་གསུངས་ལ། དེ་ཡང་མདོ་གཟུགས་ཅན་སྙིང་པོ་ལ་གདམས་པ་ལས། ད་བཅོམ་ལྡན་འདས་ཀྱིས་ངེས་འབྱུང་གི་ཆོས་འདི་གལ་ཆེན་པོ་ཡིན་པ་ག་འདྲས་གསུངས་འདུག་བཀའ་འགྱུར་ནང་ལ་ག་རེ་ཡོད་པ་དེ་ད་དོན་གྱི་འདི་ལ་བལྟས་ཟེར་ཡ། རྒྱལ་པོས་གསོལ་པ། ཨ་ནི་བཅོམ་ལྡན་འདས་འཁོར་བ་འདི་ཤིན་ཏུ་སྡུག་བསྔལ་བ་ལགས་ན་བདེ་ལེགས་དང་ལྡན་པ་གང་ལགས། དཔེ་ཡག་པོ་འདུག་འདི་རྒྱལ་པོས་གསོལ་བ་ཟེར་དེ་རྒྱལ་པོ་དེ་ད་ལྟ་འདི་རེད་འདུག་རྒྱལ་པོ་གཟུགས་ཅན་སྙིང་པོ་རེད་འདུག་བ། བྱས་ཙང་རྒྱལ་པོ་གཟུགས་ཅན་སྙིང་པོས་ཀྱིས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་འདུག་བ། ཁྱེད་རང་གིས་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་རེད་གསུང་གི་འདུག་བ། ད་འོ་ན་བདེ་བ་དངོས་གནས་དེ་ཡང་དག་པའི་བདེ་བ་དེ་ག་རེ་རེད་ད། འཁོར་བ་ཤིན་ཏུ་སྡུག་བསྔལ་བ་ལགས་ན་བདེ་ལེགས་དང་ལྡན་པ་གང་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། མྱ་ངན་འདས་པ་ཞི་བ་བདེ་བའི་མཆོག་ཨོ་དེ་གསུངས་འདུག་བ། མྱ་ངན་ལས་འདས་པ་ཞི་བ་དེ་བདེ་བའི་མཆོག་ད་དེ་ཁ་ཐུག་སླེབས་ཡོང་དུས་ལྟ་གྲུབ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུངས་ཏེ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བའོ། ད་དེ་རེད་ད། དེ་ཡིན་དུས་མྱ་ངན་ལས་འདས་པ། མྱ་ངན་ཟེར་དེ་ག་རེ། ཉོན་མོངས། ཉོན་མོངས་ལས་འདས་ཟེར་དུས་ཉོན་མོངས་སྤངས། ཉོན་མོངས་སྤངས་ན་ཨ་ནི་ཞི་བདེ། བདེ་བ་ངོ་མ་དེ་དེ་རེད་གསུངས་རེད། བྱས་ཙང་འདི་ཟེར་དུས་ཉོན་མོངས་འདི་སྤངས་ན་ཉོན་མོངས་ཀྱི་དབང་གིས་བྱུང་བའི་ལས་བསགས་ཀྱི་མ་རེད་བ། ཉོན་མོངས་དང་ལས་གཉིས་དེ་མེད་ན་དེ་ལ་བརྟེན་ནས་བྱུང་བའི་འབྲས་བུ་སྡུག་བསྔལ་ཅིག་མྱོང་དགོས་མ་རེད། དེ་འདྲ་ཡིན་པ་ཡིན་དུས་མྱ་ངན་ལས་འདས་པ་ཨ་ནི་ཞི་བ་ད་བདེ་བ་ངོ་མ་རེད་གསུངས། བདེན་པ་བཞི་གི་ཁ་ཐུག་ཡིན་ན་ཡང་། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར། ཨ་ནི་འདིའི་གཞུག་གུ་དེ་ལ་འགོག་པ་མངོན་དུ་བྱ། ཁྱེད་རང་སྡུག་བསྔལ་སྤངས་ནས་བདེ་བ་ངོ་མ་ཅིག་དགོས་ཀྱི་འདུག་ན་འགོག་བདེན་ཐོབ་པར་བྱེད་གསུང་གི་འདུག་བ། ད་འདི་ཚོ་གྲས་དེ་ད་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པ་རེད་ད། མྱ་ངན་ལས་འདས་པའི་ཞི་བ་བདེ་བའི་མཆོག་ག་ས། མྱ་ངན་འདས་པ་ཞི་བ་བདེ་བའི་མཆོག་རྣམ་རྟོག་བདག་ཏུ་འཛིན་དང་ཉོན་མོངས་མེད། ངན་སོང་གསུམ་སོགས་བཀྲེས་སྐོམ་གྲང་དྲོ་དང་། སྐྱེ་རྒ་ན་འཆི་ལ་སོགས་སྡུག་བསྔལ་མེད། ཟེར་ཏེ་ད་ཧ་ལས་པ་མ་རེད་པས། ཐར་པ་མྱང་འདས་ཟེར་མཁན་ཅིག་ཐོབ་པ་ཡིན་ན་སྡུག་བསྔལ་དེ་ཚོ་ཅི་ཡང་ཡོད་མ་རེད་གསུངས་རེད། ཉོན་མོངས་ཡང་ཡོད་མ་རེད། རྣམ་རྟོག་ཡང་ཡོད་མ་རེད། རྣམ་རྟོག་བདག་ཏུ་འཛིན་དང་ཉོན་མོངས་མེད། ངན་སོང་གསུམ་སོགས་བཀྲེས་སྐོམ་གྲང་དྲོ་དང་། སྐྱེ་རྒ་ན་འཆི་ལ་སོགས་སྡུག་བསྔལ་མེད། འཁོར་བ་མི་རྟག་སྡུག་བསྔལ་གཏན་བསལ་ནས། ལས་སུ་གཞན་དོན་འབའ་ཞིག་སྤྱོད་བྱེད་ཅིང་། མཐུ་དང་རྫུ་འཕྲུལ་བསམ་གྱིས་མི་ཁྱབ་བོ། ཞེས་དང་། ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྒྱལ་པོ་ཆེན་པོ་ལེགས་སོ་ལེགས་སོ། ད་འདི་བལྟས་ཟེར་ཡ། མེ་ཏོག་རྣམས་ཀྱི་ནང་ན་པདྨ་དཀར་པོ་མཆོག་ལབ་པ་རེད་ད། མེ་ཏོག་མང་པོ་ཅིག་ཡོད་རེད་དེ་འདམ་བག་ནང་བླུགས་ན་འདམ་བག་ཁོ་རང་གིས་ཐིམ་བསྡད་ཀྱི་འདུག་བ། པདྨ་དཀར་པོ་ཟེར་མཁན་དེ་འདམ་བག་ནང་ལ་སྐྱེས་ན་ཡང་འདམ་བག་གི་སྐྱོན་ཁྱོན་ནས་མ་གོས་པ། ཡར་གཟེངས་སུ་ཕར་ཐོན་ནས་དཀར་ཐིང་ཐིང་བསྡད་ཀྱི་འདུག་བ། འོ་ད་དེ་ནང་བཞིན། བསམ་པ་རྣམས་ཀྱི་ནང་ན་འཁོར་བ་ལ་ཡིད་འབྱུང་བ་མཆོག་གོ་གསུངས། ད་བསམ་བློ་མང་པོ་ཅིག་ཡོད་རེད། འཇིག་རྟེན་གྱི་བསམ་བློ་འདྲ་མི་འདྲ་མང་པོ་ཅིག་ཡོད་རེད། འདི་ཚོ་ཚང་མ་འཁོར་བའི་གི་འདམ་བག་ནང་ལ་ཡ་ཨ་ནི་འཛུལ་ཡ་ལ་ཕན་ཐོགས་ཡ་རྐྱང་རྐྱང་རེད་འདུག་བ། ད་ང་འཁོར་བའི་གི་འདམ་བག་ནང་ལ་བསྡད་ཀྱི་མེད། མེ་ཏོག་དཀར་པོ་ནང་བཞིན་འཁོར་བའི་ནང་ནས་ཐོན་ཐུབ་པ་བྱེད་ཀྱི་ཡིན་ལབ་ན། བསམ་བློ་གི་ནང་ནས་བསམ་བློ་ག་འདྲ་དེ་བཏང་དགོས་རེད་ཟེར་ན། འཁོར་བ་ལ་ངེས་པར་འབྱུང་བའི་བསམ་བློ་དེ་བཏང་དགོས་རེད་གསུངས་རེད། འཁོར་བ་ལ་ངེས་པར་འབྱུང་བའི་བསམ་བློ་འདི་སླེབས་སོང་ན་འཁོར་བའི་འདམ་བག་ནང་ནས་ཕྱི་ལ་ཐོན་ཐུབ་ཀྱི་རེད་ལབ་པ་རེད། དེ་ཡིན་ཙང་བསམ་པ་རྣམས་ཀྱི་ནང་ན་འཁོར་བ་ལ་ཡིད་འབྱུང་བ་མཆོག་གསུངས། བྱས་ཙང་ལམ་གཙོ་རྣམ་གསུམ་གྱི་ནང་ལ་ངེས་འབྱུང་བཞག་དགོས་རྒྱུ་མཚན་དེ་ཡང་དེ་རེད་བ། རྒྱལ་པོ་ཆེན་པོ་འཁོར་བ་ལས་ཡིད་འབྱུང་བ་ལེགས་སོ། སྐྱོ་བ་སྐྱེས་པ་ལེགས་སོ་ཟེར། ད་དེ་ཟེར་ཡ་དེ། ཆགས་ན་འཁོར་བ་ཡིན་ནོ། མ་ཆགས་ན་མྱ་ངན་ལས་འདས་པ་ཡིན་ནོ་གསུངས་འདུག་འཁོར་བ་ལ་ཆགས་པ་སྐྱེས་ན་འཁོར་བ་ལ་སྐྱེ་ཡ་རྐྱང་རྐྱང་རེད། འཁོར་བ་ལ་ཆགས་པ་མ་སྐྱེས་པ་བྱས་ནས་སྐྱོན་མཐོང་ནས་འཁོར་བ་སྤང་ཡག་གི་བསམ་བློ་བཏང་ན་ཨ་ནི་མྱ་ངན་ལས་འདས་པ་ཐོབ་ཀྱི་རེད་གསུང་གི་འདུག་བ། ཆགས་ན་འཁོར་བ་ཡིན་ནོ། མ་ཆགས་ན་མྱ་ངན་ལས་འདས་པ་ཡིན་ནོ་ཞེས་ཐར་པའི་ཕན་ཡོན་དང་དེ་དོན་དུ་གཉེར་བའི་ངེས་འབྱུང་གི་བསམ་པ་དེ་ཤིན་ཏུ་གནད་ཆེ་བར་གསུངས། དེ་ནས་ཝཱ་ར་ཎ་སིའི་འཁོར་ལོ་དང་པོའི་སྐབས་སུ། འདི་ནི་སྡུག་བསྔལ་འགོག་པའི་བདེན་པའོ་ཞེས་སོགས་བདེན་བཞིའི་ངོ་བོ་ལ་བཟླས་པ་དེས། བདེན་བཞིའི་ངོ་བོ་ལ་བཟླས་པ་དེ་ཡིས། བདེན་བཞིའི་ངོ་བོ་ལ་བཟླས་པ་དེ་ཡིས། ངོ་བོ་ལ་བཟླས་པ་དེ་ཡིས། བདེན་བཞི་ངོ་བོ་ལ་བཟླས་པ་ཟེར་དུས་བདེན་བཞི་ངོ་སྤྲོད་དེ་རེད་བ། བཟླས་པ་དེ་ཡིས་འཁོར་བའི་རྒྱུ་འབྲས་དང་ཐར་པའི་རྒྱུ་འབྲས་གཉིས་ངོ་སྤྲོད་དང་། སྡུག་བསྔལ་ཤེས་པར་བྱ་ཞེས་སོགས་བདེན་བཞི་བྱ་བ་ལ་བཟླས་པ་དེ་ཡིས་བདེན་བཞི་ལ་བླང་དོར་ཉམས་ལེན་བྱེད་ཚུལ་དང་། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཅེས་སོགས་བདེན་བཞི་ཡི་བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་དེ་ཡིས་འབྲས་བུའི་ཡོན་ཏན་གསུངས་ཟེར། དེ་ཡང་ཅུང་ཟད་གསལ་བར་བཤད་ན། དང་པོ་སྡུག་བདེན་ལ་བདེན་བཞི་མདོ་ལས་སྡུག་བསྔལ་ཤེས་པར་བྱ་ཞེས་པ་ལྟར་ཤེས་ཚུལ་ནི་མདོ་ལས། སྲིད་སྲེད་མ་རིག་དབང་གིས་སྐྱེ་བོ་རྣམས། མི་དང་ལྷ་དང་ངན་སོང་རྣམ་གསུམ་པོ། འགྲོ་བ་ལྔ་པོ་དག་ཏུ་མི་ཁེགས་འཁོར། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན། སྲིད་གསུམ་རྒ་དང་ནད་ཀྱིས་སྡུག་བསྔལ་བར། འདི་ན་ཕྱི་མའི་ར་བར་མགོན་མེད་དེ། སྲིད་ལས་བྱུང་བ་འགྲོ་བ་རྟག་ཏུ་རྨོངས། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན། ཞེས་པས་འཁོར་བ་སྤྱི་ཡི་སྡུག་བསྔལ་དང་ཞེས། འཁོར་བ་སྤྱི་ཡི་སྡུག་བསྔལ་བསྟན་པའི་ཚིག་ཡག་ཤོས་གཅིག་དེ་འདི་རེད་ཤག་འདི་བློ་འཛིན་གནང་ན་ཡག་པོ་ཡོད་རེད། ཐུབ་ཉེན་ཚོགས་ཀྱིས། ངས་འདི་ཚོ་བྲིས་ཏེ་རྐང་བཙུགས་ནས་བློ་འཛིན་བྱས་པ་ཡིན། སེམས་ལ་དཔེ་ཕན་པོ། ད་དེ་ནས་འཁོར་བ་བྱེ་བྲག་གི་སྡུག་བསྔལ་འདི་གསུངས་ཡོང་དུས། མདོ་དྲན་པ་ཉེར་བཞག་ལས། སེམས་ཅན་དམྱལ་བ་དམྱལ་མེད་ཉམས། ཡི་དྭགས་བཀྲེས་ཤིང་སྐོམ་པས་ཉམས། དུད་འགྲོ་གཅིག་ལ་གཅིག་ཟས་ཉམས། མི་དག་འཚོ་བ་ཐུང་བས་ཉམས། ལྷ་མིན་འཐབ་ཅིང་རྩོད་པས་ཉམས། ལྷ་དག་བག་མེད་པ་ཡིས་ཉམས། ཞེས་པས་འཁོར་བ་སོ་སོའི་སྡུག་བསྔལ་གསུངས། དཔེ་ཡག་པོ་འདུག་ད། དེའི་བློ་འཛིན་གནང་ན་ཡག་པོ་རེད། ད་དེ་ནས་ཐ་མ་སྡོམ་རྒྱག་དུས་ཐ་མར་འཁོར་བ་ཁབ་ཀྱི་རྩེ་ཙམ་ལ་བདེ་བ་ནམ་ཡང་ཡོད་མ་ཡིན་ལབ་རེད། བྱས་ཙང་ང་ཚོ་ཁབ་ཀྱི་སྒང་ལ་ཁབ་དེ་ཡར་བླངས། ད་ཁྱོད་རང་འདི་ལ་རྐུབ་བཙུགས་ནས་བསྡད་ལབ་ན་ཁྱོན་ནས་བསྡད་ཐུབ་མ་རེད། མར་བཙུགས་པ་དང་ཡར་ཟུག་ན་ཨ་ཚ་ཨ་ཚ་ཨ་ཚ་ལབ་ཀྱི་རེད་བ། དེ་ཡིན་དུས་འཁོར་བ་ལབ་ཡ་དེ་དངོས་གནས་བྱས་ན་ཁབ་ཀྱི་རྩེ་ནང་བཞིན་ཅིག་རེད་གསུངས་རེད། བདེ་བ་ངོ་མ་གཅིག་ཁྱོན་ནས་ཡོད་མ་རེད་གསུངས་ད། འཁོར་བ་ཁབ་ཀྱི་རྩེ་ཙམ་ལ་བདེ་བ་ནམ་ཡང་ཡོད་མ་ཡིན་ཞེས་འཁོར་བའི་སྡུག་བསྔལ་ཐམས་ཅད་སྡོམ་བརྒྱབ་ནས་གསུངས། ད་འདི་གིས་སྡུག་བསྔལ་བདེན་པའི་སྐོར་བྱས་ངོ་སྤྲོད་དེ། ད་དེ་རྒྱུ་ག་རེ་ཟེར་ཏེ་གཉིས་པ་ཀུན་འབྱུང་ལ། དེ་ནི་འོ་ན་དེ་ལྟ་བུའི་སྡུག་བསྔལ་དེ་གང་ལས་བྱུང་བའི་བྱུང་ཚུལ་གསུངས་པ་ལ་མདོ་ལས། ཀུན་འབྱུང་སྤང་བར་བྱ་ཞེས་གསུངས་ཤིང་དེ་གསལ་བར་བྱེད་པ་ལ་སཱ་ལུ་ལྗང་པའི་མདོ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན་འདི་ལྟ་སྟེ། འདི་ཡོད་པས་ན་འདི་འབྱུང་ལ། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཅེས་སོགས་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་གསུངས་པ་ལྟར་ལས་དང་ཉོན་མོངས་པའི་ཀུན་འབྱུང་ལས། ཀུན་འབྱུང་ལས་བྱུང་བར་གསུངས། དེ་ལས་སླ་པོ་འདུག་བ། ད་འདི་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་ལ་བརྟེན་ནས་ཡོང་གི་ཡོད་པ་དེ་བྱས། ད་གསུམ་པ་འགོག་བདེན་དང་བཞི་པ་ལམ་བདེན་ངོ་སྤྲོད་དེ་ལ། གསུམ་པ་འགོག་བདེན་དང་བཞི་པ་ལམ་བདེན་ནི། འོ་ན་དེ་ལྟ་བུའི་སྡུག་བསྔལ་དང་ཀུན་འབྱུང་གཉིས་དང་བྲལ་བ་ཞིག་ཇི་ལྟར་བྱའམ་ཞེས་པ་ལ་མདོ་ལས་འགོག་པ་མངོན་དུ་བྱ་ཞེས་དང་ལམ་བསྒོམ་པར་བྱ་ཞེས་གསུངས་ལ། དེའི་ཚུལ་སྙིང་པོ་བསྟན་པ་ལ་སྟོན་པའི་ལུང་རྣམ་འབྱེད་ལས། ད་འདི་ཡང་བློ་འཛིན་བཏང་ན་སེམས་ལ་ཕན་པོ་རེད། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་གདན་ནི་ཞོན་པར་བྱ། གང་ཞིག་རབ་ཏུ་བག་ཡོད་པར། ཆུ་ཐུར་འདི་ལ་སྤྱོད་འགྱུར་བ། སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར། ཧ་ལས་པ་རེད། བརྩམས་པར། ད་འདི་གི་དོན་དག་འོག་ལ་ཡོད། དོན་སྙིང་ནི། བདག་གིས་འཁོར་བའི་སྡུག་བསྔལ་ལས་ཐར་བའི་ཆེད་དུ། བརྩོན་འགྲུས་བརྩམ་པར་བྱ་ཞིང་། བརྩམ་པར་བྱ་ཞིང་ཟེར་དེ་རེད་དོ། འཁོར་བའི་སྡུག་བསྔལ་ལས་ཐར་བའི་ཆེད་དུ་བརྩོན་འགྲུས་བརྩམ་པར་བྱ་ཞིང་། རང་གི་སེམས་འཁོར་བའི་ཉེས་དམིགས་བསམས་ཏེ་ཡིད་འབྱུང་བར་བྱ། དེ་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་ཏེ་སངས་རྒྱས་ཀྱི་བསྟན་པ་ལམ་བསླབ་པ་གསུམ་ལ་འཇུག་པར་བྱ། དེ་ནས་ཇི་ལྟར་རྩྭ་འདམ་བུའི་ཁྱིམ་ལ་གླང་ཆེན་གྱིས་འཇོམས་པ་བཞིན་དུ་བདག་གིས་བསླབ་པ་གསུམ་ལ་བརྟེན་ནས་འཆི་བདག་གི་སྡེ་ཡི་མཚོན་བདུད་བཞི་གཞོམ་པར་བྱ། ག་ས། ཕུང་པོའི་བདུད། ཉོན་མོངས་པའི་བདུད། འཆི་བདག་གི་བདུད། བྱས་ནས། ཨ་ནི་ལྷའི་བུའི་བདུད། དེ་འདྲའི་གི་བདུད་བཞི་གཞོམ་པར་བྱས་ཏེ། ཐར་པ་ཐོབ་པར་བྱ། དེ་ཡང་སྒོ་གསུམ་རབ་ཏུ་བག་ཡོད་པའི་སྒོ་ནས་སེམས་རྒྱུད་འདུལ་བྱེད་ཆོས་འདུལ་བ། བསླབ་པ་གསུམ་པོ་འདི་ལ་སྤྱོད་པ་ཉམས་ལེན་ཚུལ་བཞིན་བྱས་ཏེ། འཁོར་བའི་སྐྱེ་བ་རབ་ཏུ་སྤངས་ནས་སྡུག་བསྔལ་གྱི་ཐ་མ་བྱེད་པར་འགྱུར་ཞེས་པའོ། མདོ་དོན་སྙིང་པོ་ནི། ད་གནད་འགག་མདོར་བསྡུས་ཤོས་དེ་འདི་རེད་དོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ཅེས་ཚིག་རྐང་དང་པོ་གཉིས་ཀྱིས་སྐྱེས་བུ་ཆུང་ངུའི་ཆོས། སྡིག་པ་སྤང་དགེ་བ་སྒྲུབ་ཟེར་གྱི་ལས་འབྲས་བསྟན་གྱི་ཡོད་ཙང་སྐྱེས་བུ་ཆུང་ངུའི་ཆོས་བྱས། ཚིག་རྐང་གསུམ་པའི་ཟེར་ཡ་དེ་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ལ་གཉིས་འདུག་བ། རང་གི་སེམས་ཀྱི་སྟེང་གི་བདག་འཛིན་ཉོན་མོངས་འདུལ་ལབ་ན་སྐྱེས་བུ་འབྲིང་གི་ཆོས། རང་གི་སེམས་ཀྱི་སྟེང་གི་རང་གཅེས་འཛིན་འདུལ་ལབ་ན་སྐྱེས་བུ་ཆེན་པོའི་ཆོས་རེད། རང་གི་སེམས་ནི་ཡོངས་སུ་འདུལ། མཁྱེན་སོང་བས། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ལ་གཉིས་བཤད་སོང་བ། རྡོག་རྡོག་གཉིས། རང་གི་སེམས། སེམས་ནི་ཡོངས་སུ་འདུལ། རང་གི་སེམས་ཀྱི་བདག་འཛིན་འདུལ་ལབ་ན་ག་རེ་རེད། སྐྱེས་བུ་འབྲིང་གི་ཆོས། རང་གི་སེམས་ཀྱི་རང་གཅེས་འཛིན་ཨ་ནི་འདུལ་ལབ་ན་ག་རེ། སྐྱེས་བུ་ཆེན་པོའི་ཆོས། ཨོ་ད་དེ་རེད། ཨོ་ད་དཔེ་མ་སྲིད་འདུག་བ། རང་གི་སེམས་ནི་ཡོངས་སུ་འདུལ། དེ་རེད། ཡང་ན་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་ནང་ལ་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གཉིས་འཁྱེར་ཡོང་། བསླབ་པ་གསུམ་གྱི་ནང་ནས་སྡིག་པ་ཅི་ཡང་མི་བྱེད། དགེ་བ་ཕུན་སུམ་ཚོགས་པར་སྤྱད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་བྱས། རང་གི་སེམས་ནི་ཡོངས་སུ་འདུལ་ཟེར་དེ་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་བསླབ་པ་བྱས། འདི་ལ་གཉིས། ཐེག་དམན་གྱི་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གཅིག་ཐེག་ཆེན་གྱི་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གཅིག་གཉིས་བཞག་དེ་གི་ཐོག་ནས་རང་གི་སེམས་འདུལ་ཟེར་དུས་ཆུང་འབྲིང་གཉིས་ཀ་ཚུད་ཚར། ཧ་ལས་པ་ད། ཅེས་ཚིག་རྐང་དང་པོ་གཉིས་ཀྱིས་སྐྱེས་བུ་ཆུང་ངུའི་ཆོས་དང་། ཚིག་རྐང་གསུམ་པས་སྐྱེས་བུ་འབྲིང་དང་ཆེན་པོའི་ཆོས་གསུངས་པ་ལྟར་ཡིན་ནོ། ཡ། ངེས་འབྱུང་གི་སྐོར་ལ་བཀའ་འགྱུར་ནས་གསུང་སྟངས་ཞུས་ཚར་ཡིན། ད་བསྟན་འགྱུར་འདི་སང་ཉིན་ཞུས། དེ་ནས་མ།